གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་23པ་དེའི་ཐོག་ལ་ཡང་རྣམ་པ་ཚོ་དང་སླར་ཡང་མཇལ་བར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་རེས་ཀྱི་འདོན་ཐེངས་འདིའི་ནང་ལ་ཡང་ཨ་ནི་མུ་འབྲེལ་རིང་མོའི་སྒྲུང་གཏམ་རི་བོང་བློ་ལྡན་ཟེར་དེ་བཤད་ཀྱི་ཡིན་ད། ཨ་ནི་རྣམ་པ་ཚོས་ཐུགས་ལྷོད་ལྷོད་བྱས་ནས་གསན་ཨ། ཨ་ནི་རྣམ་པ་ཚོས་དགའ་རྟགས་དང་བརྒྱུད་སྐུལ། ཨ་ནི་ཐོ་འགོད་གནང་ཡས་ཚོ་དཔེ་གལ་ཆེན་པོ་ཡིན་ད། ཐུགས་མ་བསྙེལ་བ་གནང་ཨ། བྱས་ན་ཡག་པོ་བྱས་ནས་གསན་ཨ། གནའ་སྔ་མོ་སྔ་མོ་ཨ་ནི་ལུང་པ་ཆུང་ཆུང་ཞིག་ནང་ལ་ད་སྤོ་ལགས་ཅིག་དང་རྨོ་ལགས་ཅིག་བཞུགས་ཡོད་རེད་ད། ཁོ་གཉིས་ལ་ཡ་ཨ་ནི་སྤུ་གུ་མེད་ཙང་ཞིང་ལས་ཚང་མ་ཧུར་བརྩོན་ཆེན་པོ་བྱས་བྱས་ཁོ་རང་གཉིས་གནང་དགོས་ཆགས་ཀྱི་ཡོད་རེད་ད། ད་ཡིན་ན་ཡང་ཁོ་གཉིས་ཀྱིས་ཨ་ནི་ཞིང་ཁའི་ལོ་ཏོག་ཚོ་ཡག་པོ་སྐྱེས། ལྗང་པ་ཚོ་ཡག་པོ་སྐྱེས་དུས་ཨ་ནི་རི་བོང་ཤོབ་ཏོ་ཅིག་ཡོད་རེད་ད། འདི་གིས་རྦད་དེ་ཁོ་གཉིས་ལ་མགོ་སྐོར་བཏང་བྱས་ག་དུས་ཡིན་ནའི་ཁོ་གཉིས་ཞིང་ཁ་དེ་ཟ། ཞིང་ཁ་གཏོར་བྱས་ནས་བརྙས་བཅོས་བཤད་ཀྱི་ཡོད་རེད་ད། ཡང་ཉིན་གཅིག་སྤོ་ལགས་རྨོ་ལགས་ཀྱིས་ཞིང་ཁ་ཡག་པོ་བཏབ་ཚར་བྱས་ཨ་ནི་དགའ་རོགས་བྱས་ནས་ལྟ་ག་འགྲོ་དུས་ཞིང་ཁ་ཚང་མ་ཕར་གཏོར་ཚུར་གཏོར་བཅག་ཟས་བྱས་ཡོད་རེད་ད། བྱས་ཙང་སྤོ་ལགས་ཀྱིས། ཡང་ང་ཚོའི་ཞིང་ཁ་ཁོ་ཏག་ཏག་བཟོས་ཚར་ཤག་ལྟས་ངན་ཁོ་རི་བོང་ཤོབ་ཏོ་ཁོ་ཡིན་པ་ཐག་ཆོད། རྨོ། ད་ག་རེ་བྱས་ན་ཡག་འདུག་ལབ་རེད་ད། རྨོ་ལགས་ནི་ག་རེ་བཤད་དགོས་ཡོད་འཐོམ་བསྡད་ནས་ད་ག་རེ་བྱུང་བསམ་པ་རེད་ད། དེ་འདྲ་ཅིག་ལ་ཡང་སྤོ་ལགས་ཀྱིས། རྨོ་ད་ངས་ཇུས་ཅིག་སྟོན་དགོས། དངོས་གནས་ངས་ཇུས་ཅིག་སྟོན་དགོས། ད་རེས་ངས་ཕྱིན་ནས་ཁོ་རི་བོང་ཤོབ་ཏོ་ཁོ་འཇུ་ཐུབ་པ་བྱེད་དགོས། ཁོ་འཇུས་བྱས་ངས་ཁྱེར་ཡོང་དགོས། རྨོ་རང་ལྟ་ལབ་རེད་ད། ཨ་ནི་རྨོ་ལགས་དེ་གིས། འོ་ད་དཔེ་ཡག་པོ་འདུག་ཁྱེད་རང་གིས་གསུང་ཡས་དེ་ཏག་ཏག་ཡག་པོ་འདུག་རི་བོང་ཤོབ་ཏོ་ཁོ་ཁྱེད་རང་གིས་འཇུས་ནས་ཚུར་བསྣམས་ཕེབས་ཤོག་ཨ། ངས་ནང་ལ་ཁྱེད་རང་སྒུག་བསྡད་དགོས། མ་གཞི་ནས་ངས་ཆུ་བསྐོལ་ནས་ཁྱེད་རང་སྒུག་བསྡད་དགོས། ཨ་ནི་ང་གཉིས་རི་བོང་ཁོ་རྩོད་བཞག་དགོས་ལབ་རེད་ད། སང་ཉིན་དེ་སྤོ་ལགས་ཀྱིས་སླེ་པོ་དེ་གིས་དེ་ལ་ཁེབས་གཅོད་རྒྱག་ཅིག་ཁྱེར་བྱས། ལྟས་ངན་རི་བོང་ཤོབ་ཏོ་ཁོ་ག་པར་འདུག་ཅིག་ག་ས་ག་ལ་བཙལ་ག་ཕེབས་པ་རེད་ད། ཕེབས་ཕེབས་ཕེབས་གང་འཚམ་ཅིག་ནས་རིའི་ཟུར་ཞིག་ལ་སླེབས་དུས་རི་བོང་རྒྱགས་པ་ཁ་སྣུམ་ཚི་ཚི་ཅིག་མཐོང་བ་རེད་ད། དེ་མཐོང་ཙང་ལམ་སང་སྤོ་ལགས་ཀྱིས་ག་རེ་གསུངས་པ་རེད། ཨ་ཕོ་རི་བོང་། ཨ་ཕོ་རི་བོང་། ཁ་སྣུམ་ཆིལ་ཆིལ་དེ་ག་ནས་བྱུང་། ཁ་སྣུམ་ཆིལ་ཆིལ་དེ་ག་ནས་བྱུང་ངམ་ཟེར་དྲིས་པ་རེད་ད། སྐབས་དེར་རི་བོང་ཤོབ་ཏོ་གིས་གད་མོ་བགད་བྱས། ཧ་ཧ། ཁ་སྣུམ་ཆིལ་ཆིལ་དེ་སྤོ་དང་རྨོ་གི་ཞིང་ཁ་ཟས་ནས་བྱུང་ལབ་རེད་ད། དེ་འདྲ་ལབ་ཙང་སྤོ་གིས་ལམ་སང་རི་བོང་ཐག་ཤོག་ཚུར་འཇུས་བྱས། འོ་ང་ལ་དགོས་རྒྱུ་དེ་སྡུག་རི་གླག་རི་ཁྱོད་ཡིན། དེ་རིང་ཡིན་ན་ངས་ཁྱེད་རང་ཚེ་ཐར་མ་བཏང་ཐག་ཆོད་ཡིན། ཚུར་འཇུས་བྱས་སླེ་པོ་ནང་བླུགས་ནས་ད་ནང་ལ་འཁྱེར་ཡོང་བ་རེད་ད། དེ་ནས་ད་སྤོ་ལགས་ཀྱིས་འགྲིག་སོང་ད། སྡུག་རི་གླག་རི་ཁོ་ངས་འཇུ་ཐུབ་སོང་བསམ་ནས་ཨ་ནི་སླེ་པོ་ནང་ལ་འཁྱེར་བྱས་བློ་བདེ་པོ་བྱས་ནས་ནང་ལ་འཁྱེར་ནས་ལོག་ཡོང་གི་ཡོད་རེད་ད་སྤོ་ལགས་ཀྱིས། སྤོ་ལགས་ཀྱིས་ཐག་རིང་པོ་ནས་རི་བོང་ཁོ་འཁྱེར་ནས་ཡོང་ཡོང་ཡོང་དགའ་རོགས་བྱས་ནས་སྤོ་ལགས་ཐང་ཆད་བྱས་ཨ་ནི་ཤིང་སྡོང་ཅིག་གི་འཁྲིས་ལ་བསྡད་ངལ་གསོ་སྐྱོན་པ་རེད་ད། ངལ་གསོ་སྐྱོན་པ་རེད་ད། སྤོ་ལགས་གཉིད་ཤོར་ད། གཉིད་ཤོར་དུས་རི་བོང་ཁོ་སྤྱང་པོ་ཤོར་ད་མར་ཐོབ་ཤོག་ཟེར་ཐོན་པ་རེད་ད། ཐོན་ཕྱིན་པ་རེད་ད། ཐོན་བྱས་ཁོས་ག་རེ་བྱས་པ་རེད། རྡོ་ཆུང་ཆུང་ཅིག་འཁྱེར། ཚེར་མ་ཅིག་འཁྱེར། འཁྱག་པ་ཅིག་འཁྱེར་བྱས་སྤོ་ལགས་ཀྱི་སླེ་པོ་ནང་ལ་ག་ལེ་ག་ལེ་བླུགས། འཁྱེར་བྱས་དེ་རྒྱབ་བྱས། ག་ལེ་མར་བཞག་བྱས། ད་སྤོ་རང་འདི་འཁྱེར་ནས་རྒྱུགས། ད་སྤོ་རང་རི་བོང་གི་ཤ་ཞིམ་པོ་ཟ། ཧི་ཧི་ཧི་ཟེར་གད་མོ་བགད་བྱས། བྲོས་ཕྱིན་པ་རེད་ད། སྤོ་ལགས་གཉིད་སད་པ་དང་ཡང་ལམ་སང་ཡར་ལངས་བྱས་ད་སླེ་པོ་ནང་ལ་རི་བོང་ཁོ་ཡོད་ཤག་བྱས་ནས། མུ་མཐུད་ནས་ནང་ལ་གོམ་པ་བརྒྱབ་ནས་ཕྱིན་པ་རེད་ད། དགའ་རོགས་བྱས་ནས་སྤོ་ལགས་ཡང་ཚེར་མ་དེ་ཟུག་སྟེ། སྡུག་རི་གླག་རི་སྐོར་ང་ལ་སྤར་ར་རྒྱབ་མ་ཡོང་ཨ་ཟེར་བྱས་ད། དེ་ནས་ཡང་དགའ་རོགས་བྱས་ནས་ཡང་འཁྱག་པ་གཞུས་ཏེ་དེ་མ་ཆུ་བཙགས་ད་བཙགས་ད་སྤོ་གིས། སྡུག་རི་གླག་རི་ཁྱེད་གཅིན་པ་བཏང་མ་ཡོང་ཨ་ཟེར་བྱས་ནས། ད་རི་བོང་ཁོ་ཡོད་ཤག་ཡིན་ཤག་བསམ་ནས་འཁྱེར་ཕྱིན་པ་རེད་ད། དེ་ནས་སྤོ་ནང་ལ་སླེབས་པ་དང་རྨོ་ལགས་ཡང་ཡུལ་རུ་བཤད་བྱས། རྨོ་རྨོ། ད་ངས་རི་བོང་ཤོབ་ཏོ་ཁོ་དེ་འཇུས་ནས་འཁྱེར་ད། དཀའ་ལས་ཞེ་པོ་བྱུང་། ངལ་གསོ་ཡང་བརྒྱབ་མེད་ད། ཆུ་བསྐོལ་ཡོད་པས་ཟེར་དྲིས་པ་རེད་ད། ཨ་ནི་རྨོ་ལགས་ཀྱིས། ཡོད་ཡོད་ཡོད་སྤོ་ལགས། ད་གིན་ནས་ངས་བསྐོལ་ནས་གྲ་སྒྲིག་བྱས་ནས་བསྡད་ཡོད་ད། ད་རེས་སྤོ་ལགས་ཀྱིས་དངོས་གནས་བག་ཆགས་བཞག་འདུག་ག་སྐུ་ལས་བསྐྱོན་འདུག་ག་ཟེར་ནས་རྨོ་ལགས་ཁོག་མ་དེ་ཁ་ཐུག་ཆེ་ཆེ། སྤོ་ལགས་སྤོ་ཡིན་ད། ད་དེའི་ནང་ལ་སྡུག་རི་གླག་རི་ཁོ་དེའི་ནང་བླུགས་ཤོག་ཟེར་ལབ་རེད་ད། སྤོ་ལགས་ཀྱི་བསམ་པ་ལ་དེའི་ནང་ལ་ཡོད་ཤག་རྩིས་བྱས་གཅིག་སླེ་པོ་དེ་མར་སྡུག་ཁོ་བླུགས་དུས། སླེ་པོ་ནང་གི་རྡོ་དེ་འདི་ནང་ལ་ཁོག་མ་ནང་ལ་ཟགས་དུས་ཁོག་མ་རྡོལ་ཤོར་ཆགས་ནས་རྡོ་ཆེན་པོ་ཅིག་ཡོད་མ་ཤེས་རི་བོང་མེད་པ་ཤེས་པ་རེད་ད། རྨོ་ལགས་རྦད་དེ་ཧོན་འཐོར་རེད་ད། ཨ་ནི་རྨོ་ལགས་ཀྱིས་སྤོ་ལགས་བཀའ་བཀྱོན་བཏང་བྱས། ལྟོས་དང་ད། རི་བོང་ཡོང་ཡས་མེད་པས། ང་གཉིས་ཀྱི་ཁོག་མ་ཁོ་ཡ་ཏག་ཏག་བཟོས་སོང་། ཐབས་སྡུག་ལ། ཁ་རྡུང་བཏང་བ་དང་སྤོ་ལགས། སྐབས་དེར་སྤོ་ལགས་ཀྱིས། ལྟས་ངན་ཁོས་ཡང་ང་ལ་མགོ་སྐོར་བཏང་ཤག་རྗེས་སུ་ངས་རི་བོང་ཁོ་ཐར་པ་མ་བཏང་ཐག་ཆོད་ཡིན། ལྟད་མོ་ལྟོས་ཞེས་ཡང་སྤོ་ལགས་ཀྱིས་ཡང་དམ་བཅའ་གསར་པ་ཞིག་བཞག་བྱས་འདུག་ཕྱིན་ནས་ནི་སྒྲུང་དེ་འདི་ནས་རྫོགས་རེད།